ཡོ་ག་ཞེས་པ་རྒྱ་གར་སྐད་དེ་བོད་སྐད་དུ་རྣལ་འབྱོར་ཞེས་ཟེར། དེ་ནི་ལོ་ངོ་5000་སྔོན་ནས་ཐོག་མར་གནའ་བོའི་རྒྱ་གར་ཡུལ་དུ་བྱུང་ཞིང་། དུས་རབས་8པ་ནས་བོད་ཁ་བ་ཅན་དུ་དར། དེང་སང་འཛམ་གླིང་ཡུལ་གྲུ་ཀུན་ཏུ་དར་ཁྱབ་ཆེན་པོ་བྱུང་ནས་མི་རྣམས་ཀྱི་ལུས་སེམས་བདེ་ཐང་ལ་ཕན་པ་ཆེན་པོ་བསྐྲུན་དང་སྐྲུན་བཞིན་ཡོད། ཉག་རོང་ཀུན་དགའ་རྒྱལ་མཚན་གྱིས་ཆུང་དུས་ནས་བོད་ཀྱི་གསོ་བ་རིག་པ་ལ་སྦྱོང་བརྩོན་བྱས་ཤིང་། རིམ་གྱིས་ཚད་ལྡན་གྱི་ཡོ་ག་དགེ་རྒན་མང་པོ་བསྟེན་ནས་ཡོ་ག་རིག་གནས་ལ་སློབ་སྦྱོང་བྱས། མི་རིགས་ཀྱི་དབྱེ་བ་མེད་པའི་སློབ་མ་མང་པོ་བྱུང་བ་མ་ཟད། ཡོ་ག་ནད་རིགས་ཀུན་འཇོམས་ཞེས་པའི་དཔེ་ཆ་བརྩམས། 2024་ལོར་ཁྲིན་ཏུའུ་གནའ་དེང་ཟུང་འབྲེལ་གྱི་ཚེ་སྲོག་དང་ཡོ་ག་ཞིབ་འཇུག་གླིང་གཙོས། ཉེ་ལམ་གནའ་བོའི་བོད་ཀྱི་ཡོ་ག་རིག་གནས་འབྱུང་ཁུངས་འཚོལ་ཞིབ་འཕེལ་རྒྱས་སྐོར་གྱི་བགྲོ་གླེང་ཐེངས་གཉིས་པ་དེ་སྤུས་ལྡན་དུ་འཚོགས། དེ་རིང་བྱམས་པའི་ཁ་བརྡ་ལས་དགེ་རྒན་ཆེན་མོ་རྒྱ་ཡེ་བཀྲ་བྷོ་དང་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་སྟག་ཨོ་རྒྱན་ཆོས་འཕེལ། ཡོ་ག་དགེ་རྒན་ཀུན་དགའ་རྒྱལ་མཚན་བཅས་དང་མཉམ་དུ་ཡོ་ག་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཁྲིན་ཏུའུ་ལུང་ཆེན་གྱི་ཡོ་ག་རྩེ་ཞེས་པའི་གི་ས་ཆ་དེ་ན་ཡོད། ད་དེ་རིང་རྒན་རྣམ་པ་ཚོ་དང་མཉམ་དུ་ང་ཚོ་གི་ཡོ་ག་གི་བྱུང་འཕེལ་དང་དེ་ཚོ་གི་རིག་གནས་ཀྱི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། ད་ལོ་སྔོན་མ་ལ་རྒན་བཀྲ་བྷོ་གིས་འདི་ན་ལ་ཡོ་ག་རྩེ་བཏགས་བཞག་ན་ཡག་པོ་འདུག་ཟེར་དེ་རེད། ད་དེ་མིང་དེ་ཕལ་ཆེར་ཆགས་ཚར་སོང་། ཡོ་ག་རྩེ་ནས་ཡང་རྒན་རྣམ་པ་ཚོ་མཇལ་བ་དགའ་པོ་བྱུང་། དེ་རྒན་བཀྲ་བྷོ་གི་སློབ་མ་དེ་ཚོ་གིས་ཟེར། རྒན་བཀྲ་བྷོ་གིས་དུས་རྒྱུན་ཡོ་ག་ཉམས་ལེན་དྲང་མོ་བཟོ་ལེ་རེད་ཟེར། ངས་ད་ཨ་ཡེ་རྒན་ལགས་ངོ་མ་དུས་རྒྱུན་ཡོ་ག་ལ་ཉམས་ལེན་ཏོག་ཙམ་བྱེད་ཀྱི་ཡོད། ད་ཅིག་ཉུང་ཉུང་རེ་ཅིག་སྦྱངས་མྱོང་ང་། ལགས་སོ་རྒན། ད་རང་ཅིག་ཉམས་ལེན་བཟོ་ཟེར་ན་ཅིག་ཆེ་སོང་ཟིག་ལགས། དེ་འདྲ་ར་ཅིག་ཙི་གེ་རེ་སྦྱངས་མྱོང་ང་། ལགས་སོ་ལགས་སོ་ལགས་སོ། ད་དཔེ་འཇོག་རྒྱུ་ན་ཅིག་སུར་ཡ་ན་མ་སི་ཀ་ར་ཅན་གོ་དེ་མོ་ཟིག་ཅིག་ཉུང་ཟད་རེ་སྦྱངས་མྱོང་། ལགས་སོ་རྒན། ལགས་སོ། ད་དེ་རིང་རྒན་ལགས་ཀྱིས་ཡོ་ག་ལ་ཕྱི་གི་ཡོ་ག་ནང་གི་ཡོ་ག་དེང་རབས་ཀྱི་ཡོ་ག་ཟེར་དེ་ནི་གི་གསུམ་གསུངས་དེ་ཨ་རྒན་ལགས། དེའི་སྐོར་ནས་རྒན་ལགས་ཀྱིས་ད་ག་རེ་ཟེར་གི་རེད། ད་གཟིགས་མོ་བ་རྣམ་པ་ལ་རྒན་ཁོ་རང་གི་དགོངས་པ་ན་ག་འདྲ་ཅིག་རྒན་ལགས། རེད་ཡ། ད་དེ་ད་སྤྱིར་ཡིན་ན་ཡོ་ག་ཟེར་ན་ད་ལེགས་སྦྱར་གི་སྐད་རེད་ལ། ལགས་སོ་རྒན། ད་འདི་བོད་སྐད་ལ་བསྒྱུར་ན་ད་དེ་སྒྲ་བསྒྱུར་རེད་ད་ལས་བོད་ཡིག་གི་སྟེང་ནས་ར་ཡོ་ག་ཟེར་གོ་གི། དོན་བསྒྱུར་རེད་ད་ལས་རྣལ་འབྱོར་ཟེར་གོ་ག་ཨང་རྒན། དེ་འདང་ན་ད་ལྷན་དུ་སྦྱོར་བ། ཡང་ན་ཡང་དག་པར་སྦྱོར་བ། ད་དོན་གི་བཤད་ན་དེ་མོ་ཟིག་གི་འགྱོ་གོ་ག་ལགས་སོ། ད་དཔེ་འཇོག་རྒྱུ་ན་འུ་ཟོ་གི་ཅིག་མཚན་ཉིད་རིག་པ་ཟེར་ན་འདྲ་གི། དེ་མོ་སྦྱར་རེ་བཤད་ན་ཅིག་ཐབས་ཤེས་ལྷན་དུ་སྦྱོར་བ། ཡང་དེ་མོ་གོ་རྒྱུ་ཡོད་ག་དེ་ཡང་ཅིག་གི་ད་དཔེ་འཇོག་རྒྱུ་ན་འུ་ཟོ་གི་ཅིག་ལུས་སྦྱོང་ཁོ་ན་གི་ཆ་ནས་བསམ་བློ་བཏང་ན་ལུས་སེམས་ལྷན་དུ་སྦྱོར་བ། ཡང་ན་ལུས་སེམས་གཉིས་ཡང་དག་པར་སྦྱོར་བ། ད་དེ་མོ་ཟིག་ག་གོ་གོ་ག་ད་དེ་ན་ད་འདི་ཁིར་གི་མྱིང་ཙམ་ཟིག་རེད། འོན་ཀྱང་འདི་གི་རིག་གནས་འདི་ཧ་ཅང་ད་རྒྱ་ཆེན་པོ་ར། ལགས་སོ་རྒན། གནའ་བོའི་རྒྱ་གར་གི་ད་མི་ཐམས་ཅད་པོ། ལྷག་པར་དུ་དེའི་ནང་གི་ར་གནའ་བོའི་རྒྱ་གར་གི་སྟོན་པ་ཆེན་པོ་དྲང་སྲོང་ཆེན་པོ་དེ་ཚོ་ཚང་མ་གི་ཤེས་རབ་ལས་བྱུང་བའི་ད་རིག་གནས་ཁྱད་པར་དུ་འཕགས་པ་དེ་མོ་ཟིག་ར། ལགས་སོ་རྒན། དེ་འདང་ན་ད་ང་རང་གི་བལྟས་ན་ད་ཡོ་ག་གི་རིག་གནས་འདི་ལ་ཅིག་ཕྱི་རོལ་བའི་ཡོ་ག་ལགས་སོ། དེ་ནས་ནང་བའི་ཡོ་ག་དེ་ནས་དེང་རབས་ཀྱི་ཡོ་ག་ད་ཆེ་པོ་ཡེ་བཤད་ན་དེ་མོ་ཕྱོགས་གསུམ་གི་ད་ནང་ང་ད་ཕལ་ཆེར་འདུ་གི། ལགས་སོ། དེ་མོ་ཟིག་བསམ་གི་ཡོད། ལགས་སོ། དེའི་ནང་ནས་ད་ཕྱི་རོལ་བའི་ཡོ་ག་ཡིན་ན། ད་ཁིར་ཟོ་གི་གཞུང་དེ་རིགས་དེ་ཕྱི་རོལ་བའི་ཡོ་ག་གི་རྩ་གཞུང་དེ་ཚང་མ་ཟོ། ད་སྔོན་མ་ཟོ་ཡིན་ན་ད་འདི་ལག་ལྡན་ནག་པོའི་གླུ་དེ་དགེ་འདུན་ཆོས་འཕེལ་གི་ལེའུ་12པ་དེ་ཚུར་ར་བོད་སྐད་ལ་བསྒྱུར་ཡོད་ནོ་མ་གཏོགས། ད་ཕྱི་རོལ་བ་གི་ཡོ་ག་གི་གཞུང་དེ་ཟོ་ཆེན་པོ་ཟིག་བོད་སྐད་ལ་ད་ཕལ་ཆེར་འགྱུར་མེད་གི། རེད་དྲ་ར། འོན་ཀྱང་ནང་བའི་ཡོ་ག་གི་དབང་དུ་བཏང་ན་ད་རང་རེ་ད་ཡིག་ཆ་ད་ཞེ་གི་ཕོན་ཆེ་བ་ལྟོས་ཆེ་བ་ད་དེ་མོ་གི་རེད། དེ་ནས་ད་དེ་ད་དེང་རབས་ཀྱི་ཡོ་ག་རེད། དེང་རབས་ཀྱི་ཡོ་ག་ཡིན་ན་དབྱིན་ཡིག་དབྱིན་ཇི་གི་ཡི་གེ་གཙོ་བྱས་པའི་ད་རྒྱ་ཡིག་ལ་སོགས་པ་འཛམ་གླིང་གི་ཡིག་རིགས་སོ་སོ་གི་སྟེང་ན་ད་ཧ་ཅང་གྲངས་མང་བ་དེ་མོ་ཡོད་ག་དེ་ཡིན་ན་ད་ང་རང་གི་བསམ་ན་འདི་ཕྱི་རོལ་བའི་ཡོ་ག་དེ། སྔོན་མ་གི་ཕྱི་རོལ་བའི་ཡོ་ག་དེ་ད་ད་ལྟ་ཡིན་ན་ར་གང་ན་ཡོད་གི་འདུག་ཟེར་ན། རྒྱ་གར་གི་ཡུལ། གཙོ་བོ་གནས་ས་ད་ལྟ་དེ་རེད་ཟེར། ལགས་སོ། དེ་བསམ་གི་ཡོད། བྲམ་ཟེ་གི་རྣམ་པ་ན། ཨོ་ལེ། ལགས་སོ་རྒན། དེ་ནས་ནང་བའི་ཡོ་ག་དེ་ད་འུ་ཟོ་གི་ལུང་བ་འདི་མིན་འགྲོ་ཟེར། ལགས་སོ་རྒན། ང་སེམས་མ་དེ་དྲན་གི་ཡོད། ད་ཉམས་ལེན་པ་གི་ཆ་ནས་བལྟས་ན་འདྲ། ཡང་ན་གཞུང་ལུགས་གི་ད་བསྟན་བཅོས་དེ་ཚོ་གི་ཆ་ནས་བལྟས་ན་འདྲ། ད་འུ་ཚོ་ལུང་བ་འདི་ཚོ་ཧ་ཅང་གལ་ཆེན་པོ་ཡིན་རྒྱུ་རེད་བསམ་གི། ལགས་སོ་རྒན། དེ་ནས་ད་ཕྱི་རོལ་བ་གི་གང་གི་འཛམ་གླིང་དེང་རབས་ཀྱི་ཡོ་ག་རེད། དེང་རབས་ཀྱི་ཡོ་ག་ཡིན་ན་དོན་གྱིས་ད་དེ་རིང་ནངས་ཀ་འཛམ་གླིང་གི་ཡུལ་གྲུ་སོ་སོ་ན་ ད་ཡོད་ནི་ད་གནས་ཚུལ་དེ་མོ་ཟིག་རེད། ལགས་སོ་གི་ལགས་སོ། ད་སྟག་རིན་པོ་ཆེ་གི་དེ་རིང་ང་ཚོ་བགྲོ་གླེང་གི་ནང་ལ་ཧི་མ་ལ་ཡའི་རླུང་ཟེར་ནི་ཅིག་བཤད་དེ་རེད། ལགས་སོ་གི། ད་དེ་དང་ལ་ཡོ་ག་དང་ལ་ཡོ་འབྲེལ་བ་ཆེན་པོ་ཡོད་ས་རེད་བ་གི་ལ། དཔེ་མི་སྲིད་པ་རེད་ལེ། ལགས་སོ་གི། དེ་ཕྱི་ད་ཡོ་ག་ཟེར་ན་རླུང་འཛིན་ཐབས་ཟེར་བ། རླུང་འཛིན་ཐབས། ཡང་ང་རང་གི་བརྗོད་གཞི་འདྲ་བོ་ཡིན་ན་གཙོ་བོ། ད་ཁོང་རྣམ་པ་ད་ཡོ་ག་ཆེད་མཁས་པ་རེད་བ། ལགས་སོ་གི། ད་ཆེད་དུ་ལས་ཀ་བྱེད་མཁན། དེ་ནས་ཁོང་ལྟ་བུ་ད་ད་རུང་ཁ་ཤས་ཡོད་པ་རེད། དེ་ནས་ངས་ང་རང་གི་ཅིག་ཞུ་བ་འདྲ་བོ་ཞིག་ཕུལ་ནས། ད་སྔ་རབས་ལ་ང་ཚོས་གདོད་མའི་སྐབས་སུ་ནས་བོད་ཀྱི་སྤྱི་ཚོགས་ནང་ལ་རླུང་འཛིན་ཐབས་དེ་དཔེ་མི་སྲིད་པའི་ཡག་པོ་ཞིག་འདུག་ད་འདི་ལ་རྣལ་འབྱོར་ཟེར་ན་ཡོ་ག་ཟེར་ཁྱེད་རང་མིང་ག་རེ་བཏགས་བསྡད་ན་མདོར་ན་རླུང་འཛིན་ཐབས་དེ་རེད། རླུང་དེ་ངོ་ཤེས་ནས་སེམས་ངོ་ཤེས་པ་དེ་ཤེས་དགོས་ར། རླུང་སེམས་ཐ་ན་མཇུག་ཏུ་ན་རླུང་སེམས་ངོ་བོ་དབྱེར་མེད་ཡིན་པ་དེ་ཤེས་ཀྱི་འདུག་ད་དེ་ཤེས་ཡོང་དུས་དེ་ནས་ང་ཚོས་དཔེར་ན་སྔ་རབས་སྐབས་སུ་བོད་ཀྱི་སྤྱི་ཚོགས་ནང་ལ་འགྲོ་འཆག་ཉལ་འདུག་ཟ་མ་ཟ་ལུགས་ཆ་ཚང་སྐོར་ལ་ཆ་ཚང་དེ་ང་ཚོས་ཀྱི་ཡག་པོ་ཅིག་དམ་འཛིན་བྱས་ནས་དེའི་གི་འགྲོ་ལུགས་འདུག་སྟངས་བཟོ་བཏང་ན་ང་ཚོ་རླུང་འདི་འཛིན་ཐུབ་ཀྱི་འདུག་ད་དཔེར་ན་དཔེ་ཅིག་བཞག་ན། ལགས་སོ། བུ་དང་བུ་མོ་ཅིག་མར་ས་ཁ་འདུག་ན། བུ་དེ་ལ་བུ་འདུག་ཟེར་མི་བརྗོད་ར། ཕོ་གི་ཕོ་འདུག་ཕོ་འདུག་མོ་དེ་ལ་མོ་འདུག་ཟེར་དགོས་རེད། ལགས་སོ། དེ་ལ་ཕོ་དེ་ཕོ་འདུག་མོ་དེ་མོ་འདུག་ཅག་ཟེར་གི་རེད་བ། དེ་འདི་ཕོ་དེ་ཨེ་འདྲ་ཟེར་སྤྱི་ཁྲོམ་བྱས་ནས་མར་ཐད་ཀར། ས་ཁོ་གླེན་པ་ཡིན་ཁོ་ག་རེ་དེ་ག་མར་འདུག་བཞག་ན། ད་ཅི་རེད་ཟེར་ན་བུ་དེ་གི་ཁམས་དེ་ཁོ་རང་ད་མེ་གི་ཁམས་རེད་དེ་རེད་བ། དེ་ཡིན་ཙང་ན་ས་དེ་ཁོ་རང་ད་ས་གི་ཁམས་ཡང་ན་ཆུ་གི་ཁམས་རེད་བ། དེ་ཡིན་ཙང་ན་ང་ཚོ་དེ་མར་ད་གནམ་ས་ཁ་སྤྲོད་འདྲ་བོ་ཞིག་བྱས་ནས་མར་ང་ཚོ་ཡིན་ན་ཅིག་མཐོང་ཆ་ཚང་བ་ས་ལ་བཞག་བཞག་ན་ཁོ་སྐྱོན་མེད་པ་ལྟ་བུ། ཁོ་ཐད་ཀར་གི་ང་ཚོ་གི་རླུང་དེ་ཚོ་འགྲོ་ས། དེ་ནས་བུད་མེད་ཡིན་ན་རྡོ་རྗེ་སྐྱིལ་ཀྲུང་ཅན་ཐད་ཀར་དེ་འདྲ་ས་ཁ་འདུག་བཞག་ན་ཁོ་བུ་མོ་ཁོ་རང་གྲང་བ་དང་ང་ཚོ་ཡིན་ན་ད་ཅིག་ང་ཚོ་ཡིན་ན་ཆུ་གི་ཁམས་ཡིན་ཙང་ན། དེ་ནས་ཆུ་དང་ཆུ་དང་ཆུ་དང་ས་རློན་དེ་འཕྲད་ཡོང་དུས་དེ་ནས་ཆུ་ཟེར་ང་ཚོ་ཡིན་ན་ཆ་མི་འཕྲོད་བྱས་ནས་དེ་ནས་འདུག་སྟངས་དེ་ཚོ་ང་ཚོ་འདི་གི་ད་ཤེལ་ལེ་ཟེར་དགོས་རེད་ལ། ལགས་སོ། འདི་ཚོ་ས་ལ་བཞག་ན་ཨེ་འདྲ་ཟེར་ཕར་ཀྱོག་ཀྱོག་འདྲ་བོ་བྱས་འདུག་རེད་ལ། ང་ཚོ་དེ་མོ་འདུག་ཅག་ཟེར་བ། བུ་མོ་མོ་འདུག་འདུག་འདུག་ཨོ་ད་དེ་ལྟ་བུ་དཔེ་ངས་དཔེ་བཞག་ན་ཟེར་དགོས་རེད། ལགས་སོ། དཔེ་བཞག་ན་ང་ཚོ་དེ་ལྟ་བུ་ད་ཟ་མ་ཟ་ན་འགྲོ་ལུགས་བསྡད་སྟངས་སྐད་ཆ་བཤད་སྟངས་ཐ་ན་མར་ཉལ་བའི་སྐབས་སུ་གི་ཉལ་སྟངས་དེ་ཚོ། ལགས་སོ། ཧི་མ་ལ་ཡའི་རླུང་། ང་ཚོ་ཀུན་དགའ་ཡིན་ན་དེ་རིང་སང་ཉིན་ང་ཚོ་ཡོ་ག་རིག་གནས་ཀྱི་སྣེ་ཁྲིད་པ་ལྟ་བུ་གྱུར། གཅིག་ནས་ལ་རྒན་བཀྲ་བྷོ་ལགས་ཀྱི་ད་ལྟ་ལ་ཡོ་ག་གི་ཕྱི་ནང་དེང་རབས་གསུམ་གསུངས་དེ། དེ་ལ་རྒན་ཁྱེད་རང་གིས་ཡང་དེ་འདྲ་བོ་ཞིག་དགོངས་པ་ཨེ་ཐད་དུ། གཉིས་ན་ལ་རླུང་དང་སེམས་དང་ལུས་གསུམ་དེ་གི་ཁོ་གཉིས་ཀྱི་གསུང་རྒྱུ་དེ་ལ་རྒན་ཁྱེད་རང་གི་དགོངས་ཚུལ་ག་འདྲ་འདུག་རེད། ད་དངོས་གནས་རྒན་བཀྲ་བྷོ་ལགས་ཀྱིས་གསུང་ཡ་དེ་དངོས་གནས་དེ་ག་རང་རེད་ལ། ད་ལགས་སོ། ཁྱེད་སྔར་སང་གི་བྱིས་པ་གི་རླུང་ཡོ་ག་ནང་པའི་གི་ཡོ་ག་དེ་ནས་ད་དེང་རབས་གི་ཡོ་ག་རུ་ཁོང་རང་གི་དེ་དབྱེ་བ་ཕྱེ་ལ་ད་ཧ་ཅང་ཡག་པོ་རེད། ང་དེ་རང་དེ་ཡག་སོང་ལ། ཡིན་ནའང་ང་རང་ན་ནིང་ལ་དེ་དབྱེ་བ་ཕྱེ་ཚུལ་ཁ་ཁ་ཟིག་ཕྱེ་ཡིན་ན་གི། ལགས་སོ། ད་གནའ་རབས་གདོད་མའི་གི་ཡོ་ག་ཟེར། གདོད་མའི་གི་ཡོ་ག་ལགས་སོ། དེ་ནས་གནའ་རབས་གི་ཡོ་ག་ཉེ་རབས་གི་ཡོ་ག་དེང་རབས་གི་ཡོ་ག་ཟེར་དེ། དུས་ཚོད་ལ་ད་དེའི་ནང་ལ་དུས་ཚོད་ལ་མར་བསྟར་ཡོང་དུས་ད་ཚོད་ན། དཔེར་ན་གདོད་མའི་ཡོ་ག་གི་དབང་གི་འགྱུར་སྟངས་དེ་ན། གནའ་རབས་ཀྱི་ཡོ་ག་གི་དབང་གི་འགྱུར་སྟངས། དེ་ནས་ཉེ་རབས་ཀྱི་དབང་གི་འགྱུར་སྟངས་དང་དེང་རབས་ཀྱི་དབང་གི་འགྱུར་སྟངས། ལུས་ཀྱི་རྣམ་འགྱུར་དེ་ཚང་དུ་སོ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 ་རེད་འདུག་དེ་ནས་དུས་རབས་ད་ལྟའི་ང་ཚོ་དུས་རབས་མར་ཕྱིར་ཡོང་། དབང་གི་འཛིན་སྟངས་དེ་ཚོ་དུ་མར་ཕྱིར་ཡོང་དུས་ཟེར་ན། ཆེད་དུ་ཞིབ་འཇུག་པ་ཅིག་ན་འདིའི་ལུང་ཞོར་དུ་གདོད་མའི་ཡོ་ག་ཅིག་ཡིན་ས་རེད་གསུང་ཡ་འདྲ་བོ་འདུག་འདི་ངོ་མས་བྱས་ན་ད་ཉེ་རབས་ཀྱི་ལུང་ཞོར་ཅིག་ཡིན་ས་རེད། འདི་ནི་དེང་རབས་ཀྱི་ལུང་ཞོར་ཅིག་ཡིན་ས་རེད་གསུང་། ལུང་ཞོར་ཁུར་གི་ངོ་བོ་ནས་མར་ལྟར་ཡོང་ན་ཅིག་དུས་རབས་དུས་རབས་མར་བཤད་རྒྱུ་གི་ཡང་རྣམ་པ་ཁ་ཁ་འདྲ་ཡོད་ས་རེད་ན་འདི་དེ་འདྲའི་དྲན་འདུག་རྒན་ལགས་ཀྱིས་གསུང་ཡག་གི་ནང་ལ་གཙོ་བོ་ཡོ་ག་དང་ཡིག་ཆ་དེ་སྐོར་ལ་རེད་འདུག་གི། ད་ཡོ་ག་ཁོ་རང་ལ་ཡོད་པས་ན་ངེད་ཀྱི་རྒྱ་གར་ཡིན་ན་རེད། བོད་ལ་ཡོད་ན་རེད། ཡིག་ཆ་ཕུན་སུམ་ཚོགས་པ་ན་དེ་འདྲ་ཡོད་ལ་རེད་གི། ད་ང་རང་གི་ཅིག་རྒྱུས་ལོན་ཡིན་ནོ་ལྟར་ཡིན་ན། ལགས་སོ་གི། ད་དེ་ངོ་མ་ཕུན་སུམ་ཚོགས་པ་དེ་མོ་ཡོད་གི། ད་ལགས། འདི་སྐད་ཆ་དེ་ང་རང་གི་ད་ཅི་བཤད་ནོ། ཡོ་ག་ལ་རིགས་ཀྱི་དབྱེ་བ་བཀར་ཏེ་སོང་ན། ལགས་སོ་གི། ཕྱི་རོལ་བ་ར་ཕྱི་རོལ་བ་གི་ཡོ་ག་ནང་བའི་ཡོ་ག་དེ་ནས་དེང་རབས་ཀྱི་ཡོ་ག་དེ་མོ་གསུམ་མོ་གི་ཟེར་ནོ། ད་དེ་གི་ཆ་ནས་ད་ཧ་ར་བལྟས་སོང་ན། ལགས་སོ་གི། ཕྱི་རོལ་བ་གི་ཡོ་ག་གི་གཞུང་ཧ་ཅང་གལ་ཆེན་པོ་གྲགས་ཅན། དཔེ་འཇོག་རྒྱུ་ན་ད་ཅིག་དེ་དཔལ་ནག་པོའི་གླུ་ལྟ་བུ། དེ་ནས་དྲང་སྲོང་ཆུ་ཀླུང་གི་ཡོ་ག་གི་མདོ་ལྟ་བུ། དེ་ནས་ཧ་ཐ་ཡོ་ག་ལྟ་བུ། ཧ་ཐ་ཡོ་ག་གི་གཞུང་གི་ནང་ནས་ཡང་ཧ་ཐའི་འོད་སྣང་། དེ་ནས་ཆི་ཟིག་རེད་ཟེར་ན། གན་གི་ཡོ་ག་གི་རླུང་སྦྱོར། དེ་ནས་ཡོ་ག་གི་ལུས་སྦྱོང་། ད་དེ་དག་ལ་སོགས་པ་གི་དེ་སཾ་སྐྲྀ་ཏའི་སྐད་ཀྱི་ཐོག་ན་ཡོད་ནོ་གི་ཕྱི་རོལ་བ་གི་ཡོ་གའི་གཞུང་གྲགས་ཅན་རྩ་གཞུང་དེ་མོ་ཡིན་རྒྱུ་ན་ར་ད་ཧ་ཅང་ཕུན་སུམ་ཚོགས་པ་ཡོད་གོ་གི། ད་དེ་ཚོ་གི་ནང་ནས་ད་སྔོན་མ་ཡིན་ན་འུ་ཚོ་བཀག་རྒྱ་ཡོད་གི་མོ། དེ་ནི་སྟབས་གི་དེ་ཚོ་ཚང་མ་ད་ཕལ་ཆེར་བོད་སྐད་ལ་མ་འགྱུར་ཟིག་རེད་དྲ་ར་དེ་རིང་ནངས་ཀ་གི་དབང་དུ་བཏང་ན་འཛམ་གླིང་གི་སྐད་རིགས་མང་ང་གི་སྟེང་ད་བསྒྱུར་བཞག་གི། རྒྱ་ཡིག་ཚོ་སྟེང་ན་ར་མང་ང་བསྒྱུར་ཡོད་གི། ད་དེ་འདྲ་རེད། དེ་ཡང་གཅིག་གི་ད་རང་རིགས་གི་ད་ནང་པའི་གཞུང་གི་ཡིག་ཆ་གི་སྐོར་རེད། ལགས་སོ། ད་དེ་དཔེ་ད་ཕུན་སུམ་ཚོགས་པ་ད་བགྲང་གིས་མི་ལང་བ་ད་དེ་རེད། ད་དཔེ་འཇོག་རྒྱུ་ན་འུ་ཚོ་གི་ཅིག་སྒྲ་བསྒྱུར་སྨྲ་བ་གི་ཁོ་ན། སྒྲ་བསྒྱུར་སྨྲ་བ་ཁོ་ན་གི་ལོ་རྒྱུས་ར་ཁིར་ཚང་གི་ད་དཔེ་འཇོག་རྒྱུ་ན་ཡོ་ག་གི་སྐོར་གི་གཞུང་ཅན་གོ་དེ་ཁོ་ན་གི་སྟེང་ནས་བསམ་བློ་གཏོང་གི་སོང་ན་ར་ད་ཧ་ཅང་ངོ་མཚར་བ་དེ་མོ་རེད། ད་སྒྲ་བསྒྱུར་སྨྲ་བ་ཡིན་རྒྱུ་ན་ཁིར་ཚང་ད་འདི་སྐུ་ཚེ་གང་བོ་རྒྱ་གར་ཐེངས་གསུམ་མ་ཕེབས་ཟིག་ད་རྒྱ་གར་ཐེངས་རྗེས་མ་ཕེབས་རེད་དེ་ཁོ་རང་ཡིན་རྒྱུ་ན་ད་དགུང་ལོ་རེ་ཡར་ར་ཙི་གེ་ཟིག་ཐོན་སྟབས་གི། ད་ཁྱིམ་མི་ཐམས་ཅད་པོ་གི་ཆེ་གེ་བཀག་འགོག་ཡེ་ད་ཁྱོད་འགྲོ་མི་ཉན་གི། ད་ལོ་ར་ཡར་ར་ཙི་གེ་ཟིག་ཐོན་སྟབས་གི་ཟེར་ཚ་ཚོ་ར་ད་མ་བཀག་གི་མ་ཁོག་ད་ཁིར་ཚང་རྒྱ་གར་ཕེབས་སོང་ཟིག་སོང་ངེ་ར་ད་མ་ཁ་གཙོ་བོ་ཆི་ཟིག་རེད་ཟེར་ན་ད་དཔལ་ནཱ་རོ་བ་གི་མདུན་ནས་ད་བདེ་མཆོག་མཁའ་འགྲོའི་སྙན་བརྒྱུད་གི་གདམས་པ། དེ་ནས་ད་འཕོ་བ་གྲོང་འཇུག་དེ་རིགས་དེ་ད་ཞུས་ཚུར་ཁྱེར་ཡོང་ཟིག་ད་གལ་ཏེ་ཁིར་ཚང་ཐེངས་གསུམ་པ་དེ་ཧར་སོང་མེད་ན། ད་འུ་ཚོ་གི་ནཱ་རོ་ཆོས་དྲུག་གི་སྐོར་གི་ཆོས་སྐོར་དེ་ར་ད་ཕལ་ཆེར་ཁ་ཚང་རྒྱུ་མིན་ཁ་འདྲ་འདྲ། དེ་མོ་གི་རྣམ་པ་རེད། དེ་འདང་ན་ད་ཁིར་ཚང་གི་དེ་འདྲ་བ་གི་སྐུ་ཚེ་གི་མཛད་པ་དེ་དེ་ནས་བསྡད་དང་ད་གང་གི་ནཱ་རོ་བ་གང་གི་མར་པ་ཁོ་རང་ཁོ་ན་གི་ད་འདི་རྒྱ་གར་ནས་ཚུར་ར་བསྒྱུར་ནོ་གི་ད་རྣལ་འབྱོར་གི་སྐོར་གི་ཡིག་ཆ། དེ་ནས་ཁོ་རང་གི་བརྩམས་ནོ་གི་རྣལ་འབྱོར་གི་ཡིག་ཆ། ད་དེ་ཡིན་རྒྱུ་ན་ད་ཧ་ཅང་ཕུན་སུམ་ཚོགས་པ་རེད། དེ་ཡང་གཅིག་གི་ད་དཔེ་འཇོག་རྒྱུ་ན་ད་འུ་ཚོ་གི་ད་ཡུལ་ལུང་འདི་ནས་ད་འུ་ཚོ་སྔོན་མ་ཡིན་རྒྱུ་ན་བཤད་སྒྲུབ་གཉིས་བཤད་སྒྲུབ་གཉིས་ཟེར། སྒྲུབ་པ་ཡིན་ན་ད་ཉམས་ལེན་ཡིན་དགོས་གི། ཉམས་ལེན་ཡིན་དགོས་ན་ཆི་ཟིག་རེད་ཟེར་ན་ད་མདོ་ཕྱོགས་གི་ཡིན་ན་འདྲ་གི། ལྷག་པར་དུ་གསང་སྔགས་གི་ཕྱོགས་གི་ཉམས་ལེན་ཡིན་ན་ད་ཡོ་ག་འདི་མ་འབྲི་ཚ་མི་འགྱུར་ག། དེ་ནོ་སྟབས་གི་ད་སྔོན་མ་ཚོ་ཡིན་རྒྱུ་ན་ར་ད་འདི་གི་ཕྱོགས་གི་ཡིག་ཆ་ཧ་ཅང་ད་ཕུན་སུམ་ཚོགས་པ། ད་རྒྱ་གར་ནས་ཚུར་ར་བསྒྱུར་ནོ་ཡིན་ན་འདྲ། བོད་རང་གི་གྲུབ་ཐོབ་རྣལ་འབྱོར་བ་དེ་ཚང་མ་གི་མཛད་ནོ་ཡིན་ན་འདྲ། ད་དེ་ཧ་ཅང་ཕུན་སུམ་ཚོགས་པ་ཡོད་གི། དེ་ཡིན་དང་ན་ད་ཆི་ཟིག་རེད་ཟེར་ན། རྒྱ་གར་གི་ངོ་མ་གི་ད་འུ་ཚོ་བོད་སྐད་ལ་འགྱུར་མེད་ནོ་གི་ཡོ་ག་གི་སྐོར་གི་ཡིག་ཆ་དེ་ཚོ་ཚང་མ་ཡིན་རྒྱུ་ན་ད་རྒྱལ་བོ་རྒྱ་གར་གི་ད་རྟོག་གེ་སྡེ་དྲུག་ལ་སོགས་པ་ཕྱི་རོལ་བ་གི་གྲུབ་མཐའ་བྲམ་ཟེའི་ཆོས་ལུགས་དེ་འབྲེལ་བ་ཆེ་ནོ་ཅན་གོ་རེད། ད་དེ་ཡང་གཅིག་གི་འུ་ཚོ་ཚུར་ར་རང་གི་སྔོན་ཆད་གི་སྐྱེས་བུ་དམ་པ་དེ་ཚོ་གི་ཚུར་ར་ནང་ང་ནང་འདྲེན་ཡིན་ནོ། ཁྱེར་ཡོང་ནོ། རང་གི་སྐད་གི་སྟེང་ང་བསྒྱུར་ནོ། དེ་ནས་ཁིར་ཚོ་གི་བརྩམས་ནོ་ཅན་གོ་དེ་ཡིན་རྒྱུ་ན་ཡང་སངས་རྒྱས་ཆོས་ལུགས་ཀྱི་རིག་གནས་ར་ཡོ་ག་གཉིས་ཀ་ཟུང་འབྲེལ་ཡེ་ཟེར་ན་འདྲ། མཉམ་འབྲེལ་ཡེ་ཟེར་ན་འདྲ། དེ་གི་ད་ལས་བྱུང་ནོ་གི་ཡིག་ཆ་རེད། དེའི་འཕྲོ་ནས་ད་དེང་རབས་ཀྱི་གང་གི་ཡོ་ག་ར། ལགས་སོ། དེང་རབས་ཀྱི་ཡོ་ག་འདི་དོན་གྱི་ཕྱིར་ན་གནའ་བོའི་རྒྱ་གར་གྱི་ཡོ་ག་ཞེས་པའི་རིག་གཞུང་དེ་ར། དེ་ནས་དེང་རབས་ཟེར་ན་འདྲ་གི་ད་ནུབ་ཕྱོགས་ཀྱི་རིག་གནས་དེ་གཉིས་ཀ་མཉམ་འབྲེལ་བྱས་ད་ལས་ད་བྱུང་ནོ་གི་རིག་གཞུང་ད་དོན་གྱི་དེ་རེད། ད་དཔེ་འཇོག་རྒྱུ་ན་ཡོ་ག་ལྟ་བུ་ཟིག་མཚོན་རྒྱུ་ན་ཁིར་གི་ལུས་ཀྱི་ཡོ་ག་སེམས་ཀྱི་ཡོ་ག་དེ་ཡོ་ག་དེ་ཡིན་དང་ན་འུ་ཚོ་ང་རང་གི་བཀའ་ལན་ཤོག་ལྟར་ཡིན་རྒྱུ་ན། དེང་རབས་ཀྱི་ཡོ་ག་འདི་གི་ཆི་ཟིག་ཡོད་གི་འདུག་ཟེར་ན། ད་འུ་ཚོ་གི་ལུས་ཀྱི་ཡོ་ག་དེ་ད་ལྷག་པར་དུ་རྩལ་དུ་བཏོན་ནས། ལགས་སོ། ད་དེ་ཡོད་གི། དེ་ནོ་ད་གི་དེ་རང་ཚོ་ལྟ་བུ་ཟིག་མཚོན་རྒྱུ་ན་ར་ད་འདི། ལུས་པོ་བདེ་ག་རྒྱ་གར་གི་དེ་ཡོ་ག་བ་ཆེན་པོ་གསུམ་གི་དེ་འུ་ཚོ་ཡོ་ག་དེ་རྩེ་འུ་ཚོ་འཁྲབ་སྟོན་ཡིན་ད། ད་དེ་ཚོ་བལྟས་སོང་ན་ངོ་མ་ལུས་སེམས་ལས་སུ་རུང་བ་ཟེར་གོ་ནོ་དེ་གི་ནང་གི་ལུས་ལས་སུ་རུང་བ་དེ་ཁོ་ན་དེ་མོ་ཟིག་ཡིན་རྒྱུ་ར་འདོད་ཀྱི་དེ་མོ་གི་ཚོར་བ་སྐྱེ་གི། ལགས་སོ། དེ་ཡིན་དང་ན་དེ་ལྟ་བུ་ཟིག་ཡིན་རྒྱུ་ན་ཆི་ཟིག་ན་ཁིར་ཚོ་གཙོ་བོ་ནུབ་ཕྱོགས་ཀྱི་རིག་གནས་ལྷག་པར་དུ་ལུས་ཀྱི་བདེ་ཐང་། དེ་ནས་ཆི་ཟིག་ན་ལུས་སྦྱོང་གི་སྐོར་རླུང་སྦྱོར་ར། དེ་སེམས་ཀྱི་ཡོ་ག་ར་ལུས་ཀྱི་ཡོ་ག་གཉིས་ཡོད་པའི་ནང་གི་ལུས་ཀྱི་ཡོ་ག་དེ་གི་ཕྱོགས་དེ་རྩལ་དུ་བཏོན་པ། དེ་གའི་ད་ལས་ད་ནུབ་ཕྱོགས་ཀྱི་རིག་གནས་ར་ནུབ་ཕྱོགས་ཀྱི་བསམ་བློ་འདི་ཚང་མ་ཟུང་འབྲེལ་ལས་ད་ལས་བྱུང་ནོ་གི་ཡོ་ག་ཟིག་རེད། ཡོ་ག་ཞེས་པ་རྒྱ་གར་སྐད་དེ་བོད་སྐད་དུ་རྣལ་འབྱོར་ཞེས་ཟེར། དེ་ནི་ལོ་ངོ་5000་སྔོན་ནས་ཐོག་མར་གནའ་བོའི་རྒྱ་གར་ཡུལ་དུ་བྱུང་ཞིང་དུས་རབས་8པ་ནས་བོད་ཁ་བ་ཅན་དུ་དར། དེ་སོང་འཛམ་གླིང་ཡུལ་གྲུ་ཀུན་ཏུ་དར་ཁྱབ་ཆེན་པོ་བྱུང་ནས་མི་རྣམས་ཀྱི་ལུས་སེམས་བདེ་ཐང་ལ་ཕན་པ་ཆེན་པོ་བསྐྲུན་དང་སྐྲུན་བཞིན་ཡོད། ཉག་རོང་ཀུན་དགའ་རྒྱལ་མཚན་གྱིས་ཆུང་དུས་ནས་བོད་ཀྱི་གསོ་བ་རིག་པ་ལ་སྦྱོང་བརྩོན་བྱས་ཤིང་རིམ་བཞིན་ཚད་ལྡན་གྱི་ཡོ་ག་དགེ་རྒན་མང་པོ་བསྟེན་ནས་ཡོ་ག་རིག་གནས་ལ་སློབ་སྦྱོང་བྱས། མི་རིགས་ཀྱི་དབྱེ་བ་མེད་པའི་སློབ་མ་མང་པོ་བྱུང་བ་མ་ཟད། ཡོ་ག་ནད་རིགས་ཀུན་འཇོམས་ཞེས་པའི་དཔེ་ཆ་བརྩམས། 2024་ལོར་ཁྲིན་ཏུའུ་གནའ་དེང་ཟུང་འབྲེལ་གྱི་ཚེ་སྲོག་དང་ཡོ་ག་ཞིབ་འཇུག་ལས་གཙོས། དེ་རིང་སང་ཉིན་ཡང་ཡོ་ག་ལ་གི་དོ་སྣང་བྱེད་མཁན་དེ་ཇེ་མང་འདྲ་བོ། ང་རང་གི་མཚོན་ནོ་ན་ཅི་ན་ལོ་གཅིག་གཉིས་ཅིག་ལ་བོད་པ་ལ་ཡོ་ག་གི་དགེ་རྒན་མང་པོ་ཞིག་ཡོད་རེད། དཔེར་ན་གནས་མཆོག་ལྷ་ས་འདྲ་བོ་ཅིག་ལ་ད་པད་མ་ཡོ་ག་ལ་སོགས་པ་མང་པོ་འདུག་ཁྲིན་ཏུའུ་འདྲ་བོ་ཅིག་ན་ད་ཀུན་དགའ་རྒྱལ་མཚན་རེད། ད་ལྟ་གི་དགེ་ང་ཚོ་དོན་གྲུབ་ལ་སོགས་པ་དེ་འདྲ་མང་པོ་ཅིག་འདུག་དེ་སྤྱིར་བཏང་ཡང་ཟླ་བ་6་པའི་གི་ཚེས་པ་21་ཟེར་རེད། རྒྱལ་སྤྱི་གི་ཡོ་ག་ཉིན་མོ་ཟེར་ལ་དེ་འདྲ་གཏན་འཁེལ་ལ་བཟོ་འདུག་དེ་ཡིན་དུས་རྒྱལ་སྤྱི་གི་ཐོག་ནས་ལ་དེ་ལ་དོ་སྣང་བཟོ་གི་འདུག་ག་ལ། དེ་ཡིན་དུས་ད་ལྟ་ལ་ཡང་རྒྱལ་སྤྱི་གི་ཁུར་ཡོ་ག་གི་སྦྱོང་མཁན་གི་གྲངས་ཀ་ན་དེ་ག་འདྲ་འདྲ་ཅིག་ཚད་ལ་བརྩིས་ཡོད། དེ་ནི་ཡང་ང་ཚོ་བོད་པ་ཚོ་དེ་ཡང་གནས་པ་ན་དེ་ག་འདྲ་ཞིག་རེད། དགེ་བཤེས་རང་གི་ལྟ་འདི་དེ་ལ། ད་གཞུང་གི་འཛམ་བུ་གླིང་སྤྱི་ལ་བཤད་རྒྱུ་ཟེར་ན་མི་གྲངས་དུང་ཕྱུར་3་ཡོད་ཅིག་རེད། ཡོ་ག་སྦྱོང་མཁན། ཡོ་ག་སྦྱོང་མཁན་གྱི་རེད། དུང་ཕྱུར་3་རེད། ལགས་སོ། དེ་ནང་ནས་ད་གཙོ་བོ་དེ་ཀྲུང་གོ་འདྲ་དབང་དུ་བཏང་ན་མྱི་ཁྲི་7000། ཁྲི་7000། ད་དེ་འདྲ་ཅིག་ཡོད་ཅིག་ལགས་སོ། ད་ལྟ་ཁོ་རང་ཚོ་གི་བཤད་ཡ་དེ་དུས་རྒྱུན་དུ་སྦྱོང་མི་ཟེར་ཡ་དེ་རེད་བ། ལགས་སོ། དུས་རྒྱུན་དུ་རྒྱུན་སྐྱོང་ནས་མ་རེད་སྦྱོང་། རེད་རེད་རེད། ད་དཔེར་ན་ཁ་རྩང་དེ་རིང་འདྲ་ཟིག་མཚོན་རྒྱུ་ཟེར་ན་ད་ལོར་2025་ལ་ཡིན་དུས་རྒྱ་ནག་གི་ས་ཆ་ནས་དེ་ནས་ཡོ་ག་གི་དགེ་རྒན་ཕལ་ཆེར་ཁྲི་100་ཁ་ཕུད་ཀྱི་རེད་ཟེར་གོ་ཁྲི་100། སྤྱིར་བཏང་དེ་གྲོང་ཁྱེར་ནང་གི་དེ་ཚོ་མི་དེ་ཚོ་ནི་ཨ་ཡེ་ལུས་པོ་ད་སྦྱོང་བརྡར་སྤྲང་མོ་ཅིག་སྤྲད་དེ་དེ་སེམས་ཁམས་ད་སྦྱོང་བརྡར་སྤྲང་མོ་ཅིག་སྤྲད་ཤེས་མི་འགི་བསམ་གྱི་དེ་ནི་ང་རང་ལ་མཚོན་ནོ་འདུག་ཡང་ལ་ལ་ང་ཚོ་བོད་ཀྱི་དེ་འདྲའི་གི་ཆེད་མཁས་པ་མང་པོ་དང་ད་ཅིག་ཆེན་པོ་མང་པོ་ཅིག་ནི་སེམས་ཁམས་ལ་སྦྱོང་བརྡར་སྤྲད། ཨ་ཡེ་ལུས་པོ་ནི་སྦྱོང་བརྡར་སྤྲད་གི་མི་འདུག་གོ། ཅིག་ན་ཚ་ཡོད་བསྡད་ཀྱི་ན་རྐང་པ་མི་བདེ་ཀྱི་ན་ཡར་ལངས་མི་ཐུབ་ཀྱི་ན་དེ་འདྲའི་ཅིག་མང་པོ་འདུག་བསམ་གྱི་གི་དེ་འདྲའི་ལ་མཚོན་ནོ་འདུག་དེ་ཡིན་དུས་ལ་ད་རྒན་ཁོ་ཚོ་འདྲ་མོ་འདུག་ཅིག་སེམས་ཁམས་ལ་ཡོད་སྐྱིད་པོ་ཡོད་ཀྱི་ལུས་པོ་བདེ་མོ་ན་ཡོད་དགེ་རྒན་གྱི་རྒན་རབས་པ་རེད་འོང་དུས་སེམས་པ་སྤྲོ་པོ་ན་འདུག་གི་དེ་ཡིན་དུས་ངོ་མ་ང་ཚོ་ཕྱོགས་གཉིས་ཀ་ལ་ད་ང་ཚོ་བོད་པ་ཚོ་ནང་པ་རེད། སེམས་གཙོ་བོ་བཟོ་རྒྱུ་དེ་ཟེར་ན་ཡང་ལུས་པོ་ལ་དང་དོད་མི་བཟོ་ནས་དེ་ནས་ཅིག་ང་ཚོ་གི་མི་རིགས་ལ་བྱས་རྗེས་བཞག་རེད། དེ་སྔ་མོ་ནས་ཕེབས་འགྲོ་མཁན་དེ་ནས་མང་པོ་འདུག་ཨ་ཡེ་དེ་ཚོ་གི་ངོ་མ་ཅིག་སྦྱོང་བརྡར་ཅིག་སྤྲད་ཆོག་ས་རེད། ད་སྤོ་ལོ་རྒྱག་གི་ན་མ་རེད་ན་ཡོ་ག་ཅིག་སྦྱོང་ཆོག་ས་རེད་བསམ་བསམ་དེ་འདྲ་ན་འདུག་ཡང་ལ་ལ་གྲོང་ཁྱེར་ནང་ལ་ནི་མི་ཚང་མ་དེ་ད་སེམས་ནད་རེད་ནས་དུང་སེར་གི་ནད་དེ་རེད་སོང་ཡིད་ཡུལ་ཅིག་ན་མཁན་སྤྲང་འགྲོ་ཤེས་རེད་ཟེར་གི་དེ་ཚོ་གི་རྒན་ལགས་ཀྱི་དཔེར་ན་ང་ཚོ་རྒན་པ་ཞིག་ངོས་ནས་བཤད་པ་ར་ང་ཚོ་བོད་པ་གི་དེ་གཉིས་ཀྱི་བར་ལ་ཅི་ཟེར་དགོས་རེད་ཞེས་གཉིས་ཀ་ལ། དེ་ནས་ལ་རྒན་ཁྱེད་རང་གི་དགོངས་ཚུལ་ཅིག་གསུང་རོགས་དང་། རེད་ཡ། ད་ཁྱེད་བཤད་གོ་ནོ་དེ་བཞིན་རེད། ད་འདི་ད་ཡོ་ག་དེ་ད་ང་རང་གི་ཅིག་དཔེ་བཞག་གི་བཤད་ན། ལགས་སོ་རྒན། ད་འདི་ཡོ་ག་རྩེ་རེད་ལ། རེད་ལ་རྒན། ད་ན་ནིང་ངི་ཡོ་ག་རྩེ་ཟེར་ན་ཡག་གི་ཟེར་དེ་ནས་ལས་ཚང་མ་གི་ཡོ་ག་རྩེ་རེད་ཟེར་གོ་གི། ད་འདི་ནས་ལྟག་རྒྱབ་འདི་ན་འུ་ཟོ་གི་ད་དཔལ་ལྡན་གྲོང་ཁྱེར་ཟེར་ན་འདྲ་ཁྲིན་ཏུའུ་གྲོང་ཁྱེར་རོ། ལགས་སོ། འུ་ཟོའི་དགོན་པ་ཟེར་གོ་ནོ་དེ། གྲོང་ལས་རྒྱང་གྲགས་གཅིག་གིས་ཆོད་པའི་ས་ཡིན་ན་ད་དགོན་པ་དེ་ཟེར་གོ་ག། ད་དགོན་པ་ཡིན་དུས་ས་ཚོ་དབེན་པ་ཡིན། ལགས་སོ་རྒན། དབེན་པ་ཡིན། ད་དེ་བཞིན་དུ་ཡོ་ག་རྩེ་འདི་དཔལ་ལྡན་གྲོང་ཁྱེར་ལས་ད་ཕལ་ཆེར་རྒྱང་གྲགས་གཅིག་གིས་ཆོད་ལོ་གི་ཟེར་ན་ཆོག་གི། དེ་ནོ་སྟབས་ཀྱིས་འདི། འཇམ་ཐིང་ཐིང་བཟོ་ས་ད་དབེན་པའི་གནས་རེད། ལགས་སོ་རྒན། ཞི་བའི་གྲོང་རེད། ད་བསམ་གཏན་གྱི་ཁང་བཟང་ལྟ་བུ་རེད། ལགས་སོ་རྒན། དེ་ནོ་སྟབས་ཀྱིས་ཡོ་ག་འདི། ད་དཔེ་བཞག་ན་ཡོ་ག་རྩེ་འདི་ཡོ་ག་རེད་ཟེར་བཤད་བཏང་ན་ར་ཆོག་དཔེ་བཞག་ན། ལགས་སོ་རྒན། འདི་ཡོ་ག་རྩེ་ལྟ་བུ་འདི་མོ་ཟིག་ག་ཡོང་བཏང་ན་ད། ལུས་ཡིན་ན་འདྲ་གི་སེམས་ཡིན་ན་འདྲ་གི་ད་ཁིར་གེ་ཅིག་ལྷོད་ལ་འབབ་རྒྱུ་ཟིག་ད་ཅིག་སང་སང་ར་འདུ་འཛི་གི་ཁྲོད་ནས་ཐོབ་དཀའ་ནོ་འབྱུང་དཀའ་ནོ་གི་ཅིག་བདེ་བ་ཟིག་དེ་མོ་ཟིག་རང་བཞིན་གི་ར་ད་དོན་གྱི་ཡོད་གོ་ནི་རེད། ངོ་མ་གི་དེ་རྒྱ་གར་གི་མི་ཚང་མ་གི་འདི་མོ་གི་ཡོ་ག་ཟེར་ནས་རིག་གནས་ཟིག་བསྐྲུན་ཐུབ་ནོ་གི་རྒྱུ་མཚན་གཅིག་ར་གང་རེད་དེ་ཟེར་ན་ད། ངོ་མ་གི་དེ་ཁུར་ཚོ་གི་སྟོན་པ་ཆེན་པོ་དེ་ཐམས་ཅད་པོ་ར་དྲང་སྲོང་ཆེན་པོ་དེ་ཐམས་ཅད་པོ། ནགས་སུ་ཞིག་གི་ཡུན་རིང་ང་བསྡད་ལས། འདུ་འཛི་དང་ཁ་བྲལ། ཟང་ཟིང་དང་ཁ་བྲལ་ལས། སེམས་རྩེ་གཅིག་ཏུ་གནས་བསྡད་ལས་ད། རིམ་གྱིས་རིམ་གྱིས་ད་འདི་མོ་གི་རིག་གནས་ཟིག་བསྐྲུན་བཏང་ཟིག་ག། དེ་གི་གོ་རིམ་གི་ཁྲོད་ནས་ད་ཆི་ཟིག་རེད་ཟེར་ན་ད། ལུས་ཀྱི་ཡོ་ག་སེམས་ཀྱི་ཡོ་ག་ལུས་སེམས་ལྷན་དུ་སྦྱོར་བ། ཡང་དག་པར་ལྷན་དུ་སྦྱོར་བ། དེ་གཉིས་ཀ་དོ་སྙོམས་གི་ཟིག་ད་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན་ཟེར་གི་ནོ། ལུས་སེམས་ལས་སུ་རུང་བ། ལུས་ལས་སུ་རུང་བ། སེམས་ལས་སུ་རུང་བ། དེ་ལས་བྱུང་བའི་བདེ་བ་ཆེན་པོ། དེའི་བདུད་རྩི་ལྟ་བུ་གི་རོ་དེ་མྱངས་བཏང་ཟིག་དེ་ཡིས་ད་རིམ་གྱིས་རིམ་གྱིས་ད་འདི་ལྟ་བུ་གི་རིག་གནས་ངོ་མཚར་བ་ཟིག་ད་འཛམ་བུ་གླིང་ང་ ད་འབུལ་སྟངས་ཟེར་ན་འདྲ་གི། ད་ཡི་གེ་གི་ལོངས་སྤྱོད་གི་ལོག་བཞག་སྟངས་ཟིག་དེ་ཡིན་ནོ་སྟབས་ཀྱིས་ད་དེ་གི་སྟེང་ནས་བསམ་བློ་གཏང་རྒྱུ་ཟིག་ནོ་ད་གང་རེད་ཟེར་ན་ད། རྒན་ལགས་ཀྱིས་ད་བཤད་གོ་ནོ་དེ་བཞིན་རེད། ལུས་སེམས་གཉིས་ཀ་ཕན་ཚུན་རྟེན་ཅིང་འབྲེལ་བ་རེད། ལུས་མ་བདེ་ན་སེམས་ར་བདེ་ནི་མ་རེད། སེམས་མ་བདེ་ན་ལུས་ར་བདེ་ནི་མ་རེད། དེ་ཡིན་ནོ་གི་སྟབས་ཀྱིས་ད་འུ་ཟོ་གི་ཆི་ཟིག་རེད་ཟེར་ན། བདེ་བ་ཟེར་ན་འདྲ་གི། བདེ་ཐང་ཟེར་ན་འདྲ་གི། དེ་མོ་ཟིག་ཡོང་དགོས་ན། ལགས་སོ་གི། ལུས་ཀྱི་ཆ་གི་བདེ་བ་དང་བདེ་ཐང་། སེམས་ཀྱི་ཆ་གི་བདེ་བ་དང་བདེ་ཐང་། དེ་གཉིས་ལ་འདྲ་མཉམ་དུ་ལྟ་བ་དང་། དེ་གཉིས་ཆི་ཟིག་ན། མཉམ་གཅིག་ག་མཐོང་ཆེན་ཡིན་རྒྱུ་དེ་ད་དཔེ་གལ་ཆེན་པོ་རེད། ད་ཨོ་ད་མ་ཁ་སེམས་སྐྱིད་སོང་ན་ལུས་ཀྱི་འབྱུང་བ་ཚོ་ད་བ་ནི་མ་རེད་ཅན་གོ། ད་དེའི་སྐོར་དུ་ཡང་ཆི་ཟིག་ན་ཕྱོགས་སུ་ལྷུང་བ་རེད། ད་ལུས་ཀྱི་འབྱུང་བ་ཁོ་ན་རྩལ་དུ་བཏོན་བཏང་ནས་སེམས་ཀྱི་བདེ་བ་ཟེར་ན་འདྲ་གི། སེམས་ཀྱི་སྦྱོང་བརྡར་ཟེར་ན་འདྲ་གི། དེ་སྣང་ཡུལ་ལས་བཏང་ན་ཡང་ཕྱོགས་སུ་ལྷུང་བ་རེད། ད་ཡོ་ག་གི་བདེན་པ་དེ་གང་ན་ཡོད་ཟེར་ན་ལུས་སེམས་གཉིས་ཀ་ཡང་དག་པར་ལྷན་དུ་སྦྱོར་བ། ལུས་ཀྱི་ཡོ་ག་དང་སེམས་ཀྱི་ཡོ་ག་ད་ཟུང་འབྲེལ་རྒྱུ། ད་དེའི་སྟེང་ན་ཡོད་གོ་གི། དེ་ཡིན་དང་ན་ད་འུ་ཟོ་ཚང་མ་གི་ར་ད། ད་ཡོ་ག་སྦྱོང་ནི་ཡིན་ནི་ཟིག་ཡིན་ན་འདྲ། ཡང་ན་འདི་གི་སྐོར་གི་ད་རང་གི་བདེ་ཐང་འདྲ་འདྲ་དེ་མོ་གི་ཆ་ནས་བསམ་བློ་བཏང་ནི་ཡིན་ན་འདྲ། འདི་གཉིས་ཀ་ད་ཆི་ཟིག་རེད་ཟེར་ན། གཤོག་པ་གཉིས་གི་ལྟ་ཡི། དོ་སྙོམས་པོ་ཟིག་ཡོང་རྒྱུ། གཅིག་མེད་ན་གཅིག་ར་འབྱུང་དཀའ་ནོ་གི་གནས་ལུགས་དེ་ཤེས་རྒྱུ་དེ་ད་ཅིག་གལ་ཆེན་པོ་ཟིག་ཡིན་ས་གི། དེ་ནོ་སྟབས་ཀྱིས་ད་རྗེས་མ་ད་འཚོ་བ་གི་ཁྲོད་ནས་ཡིན་ན་འདྲ། སློབ་སྦྱོང་གི་ཁྲོད་ནས་ཡིན་ན་འདྲ། གང་ཕྱོགས་སུ་མ་ལྷུང་བ། ཕྱོགས་སུ་མ་ལྷུང་བ་འདི་གཉིས་ཀ་དོ་སྣང་བྱེད་རྒྱུ་དེ་ད་གལ་ཆེན་པོ་རེད། དེ་ན་ད་དེ་ལྟ་བུ་གི་རིག་གཞུང་དེ་ད་གང་ན་ཡོད་གི་ཟེར་ན་ད་ཡོ་ག་གི་ཁྲོད་ན་ད་ཞིག་ཕུན་སུམ་ཚོགས་པ་ཡོད་ནི། དེ་མོ་ཟིག་ཡིན་ས་གི། ད་ང་རང་གི་ངོས་འཛིན་འདྲ་མོ་དེ་མོ་ཟིག་རེད། ལགས་སོ། ལ་ལ་གི་ལུས་སེམས་རླུང་ཟེར་མོ་གསུམ་བཤད་གི་འདུག་ཨ་ག་ལ། དེ་ལ་ལ་ངས་བསམ་ན་ལུས་དང་ལ་རླུང་དང་འབྲེལ་རེད། སེམས་དང་ལ་རླུང་དང་འབྲེལ་རེད། ཡང་ལུས་སེམས་རླུང་འདྲ་གི་གསུམ་འདྲ་གི་བཤད་དགོས་ཀྱི་ཅི། དེ་ག་འདྲ་ལུས་དང་ལ་རླུང་དང་འབྲེལ། སེམས་དང་ལ་རླུང་དང་འབྲེལ་གྱི་དེ་འདྲ་ཡོད་ཀྱི་རེད། དེ་འདྲ་རེད་འོ་གི། ལགས་སོ། དཔེར་ན་ང་ཚོས་ད་ལྟ་ད་ཧི་མ་ལ་གི་རླུང་ཟེར་ཡོད་ན་གང་ལྟར་ང་ཚོ་རླུང་ཟེར་དགོས་ར། ལགས་སོ་གི། རླུང་ཟེར་ཡ་དེ་ག་འདྲ་ཞིག་ཡིན་ཟེར་ན་ང་ཚོས་ད་ཐོག་མ་ཕྱི་རགས་པ་གི་ཆ་ནས་ཡར་ཅིག་ཡར་གཡོ་འགུལ་བཏང་ནས་ཡར་གྲུབ་ཡ་འདྲ་བོ་ཅིག་ཆགས་བཅུག་དགོས་ར། ཡར་བཟོ་ལྟ་འདྲ་བོ་ཅིག་བཟོ་ཡ་དེ་ལ་རླུང་བཟོ་དགོས་ར་ཟེར། ལགས་སོ། དེ་བཟོ་ལྟ་དེ་ད་ང་ཚོ་ཆེ་ས་ནས་བཤད་ན་སྲིད་པ་ཟེར་ཡ་དེ་རླུང་གི་གཡོ་ནས་སྲིད་པ་ཟེར་ཡ་ཅིག་བཟོ་འོང་གི་རེད། དེ་ད་ང་ཚོ་གཅིག་པ་རེད། ང་ཚོ་མི་གི་ལུས་དེ་ས་ཆུ་མེ་རླུང་གྲུབ་པ་ཡིན་ཙང་ན་ང་ཚོ་ཡང་རླུང་ལ་བརྟེན་ནས་མི་གི་ལུས་པོ་དེ་ཡར་གྲུབ་ཡོང་གི་རེད། དེ་ཡིན་ཙང་ན་ང་ཚོའི་ལུས་པོ་དེ་ས་ཡོད་རེད། ཆུ་ཡོད་རེད། མེ་ཡོད་རེད། ནམ་མཁའ་ཡོད་རེད། དེ་ལས་དེ་ཡར་རྡོག་རྡོག་འདྲ་པོ་གྲུབ་ས་དེ་གར་གྲུབ་ས་རླུང་གི་གཡོ་བ་ལ་བརྟེན་ནས་གྲུབ་ཡོང་གི་རེད། དེ་རླུང་གི་གཡོ་བ་དེ་ཡིན་ཙང་ན་རླུང་ཟེར་ཡ་དེ་རྩ་བའི་གི་ཆ་རེད། ད་རྩ་བའི་གི་ཆ་འདྲ་པོ་ཞིག་རླུང་དེ་ང་ཚོས་འཁོར་བ་ཟེར་གྱི་དེ་དང་མྱང་འདས་ཟེར་གྱི་ཚང་མ་དེ་རླུང་གི་བྱེད་སྟངས་ཅིག་ཡིན་པ། དེ་ནས་བབས་ས་དེ་རླུང་གི་བྱེད་སྟངས་རེད། ད་གཙོ་བོ་དེ་ང་ཚོས་ངོས་འཛིན་བྱེད་ས་དེ་དབུགས་ཀྱི་ཐོག་ནས་ཡོང་དགོས་པ་ཅིག་རེད་བ། དེ་རེད། གཙོ་བོ་གི་ཆ་ནས་དེ་ཆ་ཤས་གཙོ་བོ་དེ་ཁོ་རང་རླུང་གི་བྱེད་ལས་དེ་རེད་བ། དེ་དོན་གྱི་ཆ་རེད་ཟེར་ན་ད་རུང་རྒན་དེ་ཅིག་ཡོད་པ་རེད། དཔེར་ན་རྒན་གྱིས་ད་ལྟ་ཅིག་གསུངས་སོང་། ལགས་སོ། རྒན་གྱིས་གསུངས་པ་ཅི་རེད་ཟེར་ན་དཔེར་ན་ང་ཚོ་ཡོ་ག་ཟེར་ཡིན་འདུག་ཨ། ལགས་སོ། དེ་ཡོ་ག་ཟེར་ཡ་འདི་གི་ཚིག་དེ་ཁོང་གིས་ཟེར་ན་སྒྲ་སྤྱི་དང་དོན་སྤྱི་གི་རྣལ་འབྱོར་ཟེར་སོང་། དེ་ང་ཚོ་ད་ལྟ་བཤད་པ་ནང་བཞིན་ད་ག་རང་རེད། ཡིན་ན་ང་ཚོ་འདི་ནས་བསམ་བློ་བཏང་ས་ཅིག་ཡོད། བསམ་བློ་བཏང་ས་བོད་ཀྱི་འདི་ལ་ཁོ་རང་ཚོ་གི་ཡོ་ག་ཟེར་ཡ་དེ་གི་སྒྲ་དེ་ང་ཚོ་གི་ཡ་ན་རོ་ཡོ་ད་ག་ཡི་གེ་དེ་བཞག་དགོས་པ་དེ་ལ་རྒྱུ་མཚན་ཞིག་ཡོད་རེད། དེ་ང་ཚོ་བསམ་བློ་བཏང་ད། དཔེར་ན་ཡ་ན་རོ་ཡོ་ག་ཟེར་མི་ཡོད་ར། ལགས་སོ། ཡ་ན་རོ་ཡོ་ག་དེ་ང་ཚོ་ཡི་གེ་ཚུར་ལོག་བཞག་ན་ག་ཡ་ན་རོ་གཡོ་ཟེར་ཡ་དེ་ལོག་འགྲོ། གཡོ། གཡོ། གཡོ་ཟེར་དེ་ཅི་རེད་ཟེར་ན་རླུང་གི་བྱེད་ལས་རེད། ད་དེ་རླུང་གི་བྱེད་ལས་རེད། རླུང་གི་དགེ་མཚན་དེ་བྱེད་ལས་དེ་གཡོ་དགོས་ཡ་དཀྲུག་དགོས་རེད། ག་ཚོད་ཡིན་ན་དཀྲུག་དཀྲུག་བཏང་ཡ་དེ་ཁོ་རང་དེ་རེད། ད་དཀྲུག་དཀྲུག་བཏང་མེད་ན་རླུང་དེ་ཤི་འགྲོ་གི་རེད། ད་རླུང་ཟད་འགྲོ་གི་རེད། ད་དེ་རླུང་དེ། དེ་ཡིན་ཙང་ཁོ་གི་ནུས་པ་གཙོ་བོ་དེ་རེད་བ། ཡིན་ན་ང་ཚོས་གི་ག་ཡ་ན་རོ་གཡོ་ཟེར་ཡ་དེ་ཚུར་ལོག་བཞག་ན་ཡ་ན་རོ་ཡོ་ག་ཡོག་ཟེར་ཡ་དེ་རེད། ཡོག་ཟེར་དེ་ཅི་རེད་ཟེར་ན་ཡར་བཏུམ་བཞག་ཅིག་ད་ལྟ་ཡར་བྲིས་ནས། ཡར་རེད། ཡོག་བཏུམ་ནས་ཡར་གཡོག་བཞག་ཟེར་གི་རེད་བ། དེ་གི་ཡར་བཏུམ་བཞག་ཅིག་དེ་འདི་གཉིས་ཀ་དེ་ཅི་རེད་ཟེར་ན་ང་ཚོས་གོ་བ་ཡི་གེ་ཁོ་རང་གོ་བ་ལེན་སྟངས་ཀྱི་ཐོག་ནས་ང་ཚོས་ཡོ་ག་ཟེར་ཡ་དེ་ལ་ཡི་གེ་འདི་བཞག་པ་དེ་ལ་བསམ་ནས་བཞག་པ་ཞིག་ང་ཚོ་གི་འདིའི་ནང་ཤུགས་ཅིག་གིས་ཁོ་རང་དེ་གི་རླུང་གི་བྱེད་ལས་དང་ཁྱད་ཆོས་ཅིག་དམིགས་བསལ་སྟོན་གི་ཡོད་པ། འདིའི་གི་བྱེད་ལས་དེ་གི་ནང་ལ་ཡར་དཀྲུག་དཀྲུག་བཏང་ཡར་དཀྲུག་དཀྲུག་བཏང་དཀྲུག་དཀྲུག་བཏང་ནས་དེ་ནས་ཡར་རིམ་པ་གཅིག་ཆགས་འགྲོ་གི་ཡོད། བཟོ་ཐུབ་པ་ཞིག་བཟོ་བཅོས་འདྲ་པོ་ཅིག་ཆགས་དེ་འདྲ་བྱེད་འགྲོ་གི་ཡིན་ལགས་སོ། ལགས་སོ། ད་ལྟ་དེ་ཚོ་ལ་བསམ་བློ་བཏང་ཡ་ད་ཁོང་རྣམ་པ་གི་གཙོ་བོ་ཁོང་རྣམ་པ་རེད་ལ་ད། ངོ་མ་རེད་གི།